ང་གཉིས་ངོ་ཤེས་དུས་ཏག་ཏག་དེ་རེད། ངོ་ཤེས་སྒང་གློག་བརྙན་རིགས་ཀྱི་པར་ས་ལ་སོང་། ཨོ་ཅི་རེད་ཟེར་ན་གི་དབང་སྒྲོན་ཚོ་དེ་སྒང་ད་གློག་བརྙན་དེ་གི་གཙོ་འཁྲབ་གི། ཁྱོད། གཙོ་བོ་གཙོ་འཁྲབ་རེད། ཁྱོད། ཨོ་ལེ་ང་གཙོ་འཁྲབ་གི་ཁྱེད་ཚོ་དགོས་རེད། བུ་མོ་ནང་གི་གཙོ་འཁྲབ་ཟེར་གི་ར། དེ་བུ་ནང་གི་གཙོ་འཁྲབ་དགོས་རེད། ད་ཡིན་ནི་མིན་དེ་ན་འོང་ནས་ཁོ་དངོས་སུ་བཙལ་ཏེ་པར་རྒྱག་ཅིག་དེ་ངོ་ལ་བལྟས་ནས་ཚོད་ལྟ་བཟོ་དགོས་རེད་ཟེར། དེ་ནས་ངས་གང་དྲན་ན་ད་ཕ་ཡུལ་ལ་ཡོད། ཕ་ཡུལ་ལ་ཡོད་དུས་གློག་བརྙན་དེ་ཁྲིན་ཏུའུ་ལ་པར་གི་ཡོད་རེད་ཟེར། ཁྲིན་ཏུའུ་རྫོང་། དེ་ནས་ད་ཡིན་ནི་མིན་ན་ཁྱོད་ཀྱིས་ཤོག་ཟེར། ད་ང་དེ་ན་ཁྱེད་ཚོ་གི་གློག་བརྙན་དེ་ནང་ལ་ཨེ་ཐུབ་མི་ཐུབ་ཧ་གོ་མ་དེ་ཡིན་ན་ཅིག་ད་ཚོད་ལྟ་འགྲོ་གི་ད་དྲན་གི། རེད། ད་ལན་འགྲོ་གི་དེ་སོང་ནས་ར་མ་རེད། ལགས་སེ། དེ་ང་ཚོས་སོང་ནས་དེ་འཁྲབ་ཁྲིད་པ་གི་ཁང་པ་ནང་ལ་ཡར་འཛུལ། དེ་ན་སྐད་ཆ་ཞིག་བསྡད། དེ་ལས་གཙོ་འཁྲབ་གི་བུ་མོ་སྐད་གཏོང་ཤོག་ཟེར་ཏེ། དེ་ད་ག་ནི་ཁྱེད་འདྲ་འདྲ་བསམ་རྒྱུ་ན་དྲན་གི། ང་འོ་བསྡད་དུ་བ། སྒོ་འོ་ན་བ་རེད་ར། རེད། ད་ནི་སྐོར་ཚེ་དེ་ནི་ཨ་ཙ་ལི་ཟེར་ཏེ་ཨོ་ཙི་བསྟན་ལ། བུ་མོ་སྙིང་རྗེ་མོ་སྤྲང་བ་ཙ་ཟེར་ནས། ད་ནི། སྐད་ཆ་དྲང་མོ་ཡིན་འདུག་ད། རེད། དྲང་མོ་རང་རེད། མ་རེད་གོ། ཁི་གི་ང་བྱེད་གོ་ཅི་ད་ཟེར་གི། བུ་མོ་སྙིང་རྗེ་མོ་ཐུ་ནང་ཐ་མི་ཟེར་གི། ཨོ། དེ་རེད། ཁྱེད་ང་སོ་མ་རིག་རེད། ཁྱེད་ཆི་ཟིག་དྲན་ནས་ཟེར་ཡ་ར་འདི་ག་དེ་ད་ར། ཞི་མོ་ཟིག་ཟ་རོ་འདྲ་ཟིག་ང་འདི་ག་ནང་ན་ཟེར་གི། ད་ཤོ་བྱེད་གོ་ནི་རེད་ཡ། སེམས་ནང་སོང་རྒྱུ་དེ་ཁ་ནང་ནས་རྫུན་བྱེད་གོ་ནི། ཨ་ཡ། ངོ་ངོ་ཐུང་གི་ད་མོ་ང་དེ་ཨ་ནང་འོང་ནི་རྣམ་པ་དེ་ད་རུང་ཡིད་ལ་ད་རུང་ད། དེ་ནོ་བཙན་གི། ད་རིང་པོ་འདུག་བ། ལགས་སེ། ལགས་སེ། ངོ་ན་ཡིན་ད་བུ་མོ་སྙིང་རྗེ་པོ་ཡོད་རེད། དེ་ངས་བཤད་དགོས་མ་རེད། ཚང་མ་ཧ་གོ་ནི་རེད། ལགས་སེ། དེ་འདྲ་ཅིག་དང་པོ་ངོ་དེ་འདྲ་ཧ་གོ་སོང་ཤེས་སོང་རེད། དེ་ནས་དེ་གི་རྗེས་ལ་ཅིག་ག་རེ་ག་རེ་ག་རེ་སོང་གི་ང་ཚོ་ཁོར་ཡུག་ཅིག་རེད་ར། རེད། གཞས་དང་དོ་དེ་ནས་ཐེངས་མ་ཅིག་ལ་ང་གཞིས་ཀ་རྩེ་ནས་རེད་པར་རྒྱབ་འགྲོ་འདུག་ཡོད། ད་འགྲོ་འདུག་ཡོད། དེ་ནས་ཉི་མ་ཅིག་ལ་དེ་གི་སྤུན་ཕྲན་གི་དེ་སྒང་ཁ་ལ་ད་ཚང་དེ་སྒང་སྔ་མ་སྔ་བའི་དང་པོ་དུང་ཡོད་ས་རེད། རེད། མི་སྤུན་ཕྲན། སྤུན་ཕྲན་གི་དེ་དུས་སྤུན་ཕྲན་ཁ་ནས་མི་གཅིག་གི་གོམ་པ་ག་ཚོད་བརྒྱབ་ཡོད་ཟེར་ཉི་མ་དེ་སླེབས་ཡོང་འདུག་བ། རེད། ཉི་མ་གཅིག་ལ་ཁྱོད་གོམ་པ་ག་ཚོད་སོང་འདུག་ཟེར་རང་འགུལ་གི་བཙལ་འོང་འདུག་ར། དེ་ཨོ་བདག་དེ་དེ་ཉི་མ་གཅིག་ལ་ང་དང་དབང་སྒྲོན་མཚོ་གི་ད་ཅི་ཚོ་གོམ་པ་དེ་གོམ་གྲངས་ཀ་གཅིག་མ་གཅིག་རྐྱང་རེད། ད་དེ་ངས་ཨང་གྲངས་དེ་ག་ཚོད་ཡིན་འདུག་ངོ་མ་དེ་ངས་ར་སྐད་ཆ་བཤད་ལེ་རེད། དེ་སྐད་ཆ་ཕ་ཞིག་དེ་སྐད་ཆ་བཤད་ལེ་གི་གོ་སྐབས་དེ་ར་དེ་པར་རྒྱབ་མ་ཕ་གོ་དབང་སྒྲོན་ཕ་གོ་དེ་སྐད་ཆ་བཤད་དུ་དེ་ནི་སྐད་ཆ་འདྲ་འབྲེལ་བ་འདྲ་དུ་རུ་དུ་རུ་དུ། ད་ངས་ཤེས་ཏེ། ཁྱོད་ཕ་ཆེ་མ་རེད། ཁྱོད་ཕ་ཆེ་དབང་སྒྲོན་མཚོ་གི་གོམ་པ་གི་གྲངས་ཀ་དེ་ལ་ད་དེ་མ་རེད་ནི་ཅི་སོང་ཡིན་སང་ག་སྟོང་ཕྲག་2། སྟོང་ཕྲག་3། ད་ད་སོང་འགྲོ་གི་རེད། ད་པ་དེ་མ་རེད། ཁྱོད་སྐད་ཆ་བཤད་སོང་། དེ་རེད། གོ་ཀ་རོགས་མ་རེད། ངས་དེ་རིང་ད་དུ་ཚོ་ཆི་ཟིག་ན་མ་ཤེས་ཟིག་ང་མི་དུ་བརྩི་གི་མེད་གི། ལོ་ཅོག་གི་ཟ་ཉིན་ཚིག་ཟ་སྐད་འཕྲིན་ཟ་དུ་མ་ཟི་ཐོན་སོང་གི་ཆི་ཟིག་ཤི་གོ་གི་ས་མ་དུ་གི་སོང་ངས་དོ་རང་གི་ངས་སོང་ངས་སོང་ཅིག་བལྟས་ར་ད་རེད་ཡ། དུ་གི་ད་རེད་ཡ། དུ་གི་ང་ན་ཅང་མང་ང་ཟིག་ཅང་ད་མང་ང་ཟིག་བསམ་བློ་མ་བཏང་ཟིག་དུ་གི་ཁ་བརྡ་ཅང་ཟིག་མ་ཡིན་ན་ཉི་མ་དེ། དུ་གི་ཞིག་ར་ཞིག་དང་པོ་འདྲ་ལེན་འདྲ་དེ་འདྲ་རེད། དེ་ནས་བར་གི་གྲོར་ངོ་ཤེས་ནས་ལོ་གཅིག་ཙམ་རེད་ར། ལོ་གཅིག་ཙམ་གོང་ལ་ང་ཚོ་མཉམ་དུ་ཡང་ལེ་ཚན་རེ་ཁ་ལ་ཞུགས་རེད། ད་རེས་ཀྱི་གླུ་དབྱངས་ཀྱི་འདུ་འཛོམས་ཀྱི་ཁ་ལ། དེ་དུས་ང་ཚོ་མཉམ་དུ་གཞས་དང་ཉི་མ་ཁ་ཤས་ཅིག་འདུག་གི་ར། དེ་དེ་འདྲ་རེད་ཅེས་ཚེ་ཚོ་ཨ་ནི་ཡང་གོམ་པ་གི་ཁ་གྲངས་དེ་ནང་ཡིན་ན་དབང་སྒྲོན་མཚོ་དང་གཅིག་པ་རེད། ཀྱང་སྐྱོ་ད་གྲངས་ དེ་གོམ་པ་གི་ཁ་གྲངས་བཙལ་མ་རེད་གོ། ཨ་ནི་བཙལ་མ་རེད་གོ། གང་སོང་ན་མཉམ་པོ་རེད་སོང་གི་ཨ་རྩེད་མོ་ཞུ་ནས། དེ་ཡིན་ན་ད་དེ་འདྲ་ཞིག་ལེན་ད་ང་གི་བསམ་ན་ལས་རེད་བསམ་འདུག་ངོ་མ་རེད། དེ་དེ་རེད། དེ་ག་ལེ་ག་ལེ་དེ་ནི་སྐད་ཆ་ཕ་སྐད་ཆ་ཤེས་ཚུར་སྐད་ཆ་ཤེས། ཨོ་དེ་དུ་རུ་དེ་ཨ་ལ་དེ་ནི་ག་ལེ་ག་ལེ་ཨ་འདྲེ་ཡ་འདྲེ་ཆ་འདྲེ་ས་འདྲེ་རེད་ཟེར་ར། འདྲེ་སོང་ཟེར་ར།